ཞོགས་པ་བདེ་ལེགས། ད་དེ་དེ་རིང་ང་དེ་ནས་བདེ་སྐྱིད་གླིང་ནས་ཡར་འབྲི་གུང་དགོན་པ་ཁྲུས་ཆུ་ཕུལ་བར་འགྲོ་བསྡད་ཡིན་པ། འདི་ང་ཚོའི་གི་བཟོ་གྲྭ་རེད། ཤར་གཞུང་གི་བཟོ་གྲྭ་རེད་དོ། ཕར་སྤོ་བ་དེ་སྨན་རྩིས་ཁང་རེད། དེ་ནས་ཡར་ད་དེ་ཡར་འགྲོ་བསྡད་ཡོད། ད་བདེ་སྐྱིད་གླིང་ལ་འགྱུར་བ་ཞེ་པོ་ཞིག་བཏང་ཤག་དེ། ལམ་ཁ་དེ་འདྲ་ཧའི་ཝེ་དཔེ་ཡག་པོ་བཟོས་ཤག་ར། ད་དེ་ད་སྔོན་མ་ཡོད་མ་རེད། ང་ཡོད་དུས་དེ་ད་དཔེ་རྫིག་པོ་བཟོས་ཤག་དེ། ད་དེ་སེ་ལུན་འདྲ་བོ་དེ་འདྲ་དང་དེ་ནས་ད་ཅ་ལག་ཉོ་ས་དཔེ་ཆེན་པོ་དེ་འདྲ་བཟོས་ཤག་དེ་ལམ་ཁ་དེ་ནས་ཁྲུས་ཆུ་ཕུལ་བར་འགྲོ་ས་དེ་ནས་དེ་འདྲ་ཡོད་མ་རེད་དེ། ཨ་ཅག་དང་པཱ་ལགས་ཁོ་གཉིས་ཀྱིས་འགྲོ་དེ་ཤག་གི་འདུག་ད་དེའི་ལམ་ཁ་དེ་ཞིག་འདུག་འདིའི་ལམ་ཁ་དེ་ནས་ང་ཚོ་གཞིས་ཆགས་མི་འདི་ཚོ་གླིང་སྐོར་འགྲོ་ས་རེད། གླིང་སྐོར་རྒྱ་ཆེན་པོ་ཅིག་ཡོད། དེ་ནས་ཡང་འདི་རེད། ད་གྲོང་གསེབ་དེ་དོ། འདི་ནས་ཕར་དེ་ན་ས་སྐྱ་དགོན་པ་རཱཇ་པུ་འགྲོ་ས་དེ་འདི་པ་རེད། འདི་རེད་བ། ད་འདི་གེ་ཊི་འདི་མདུན་སམ་བྷོ་ཊ་གི་སློབ་གྲྭ་ཕྲུ་གུ་གི་འདི་རེད། ཧོ་སི་ཊེལ་རེད། ཧོ་སི་ཊེལ། ཧོ་སི་ཊེལ་རེད། དེ་ནས་ཡ་གི་དེ་ལམ་ཁ་དེ་དེ་རེད། ངོ་མ་ང་ཚོ་འདི་ལམ་ཁ་དེ་ལ་ང་ཚོ་གི་ཀི་ས་ལི་ཅོག་ལབ་རེད་བ། ད་ཕྱིས་སུ་ང་ཚོ་དེ་ང་ཚོ་གི་བུདྡྷ་ཅོག་ལབ་ཚོད་དེ་དེ་ར། སྔ་མ་ང་འགྲོ་དུས་ཁོ་དེ་དེ་ལ་ཡ་ཡོད་མ་རེད། སྟོང་པ་སྟོང་རྐྱང་རེད། ད་དེ་ནས་ཡ་དེ་གྲོང་གསེབ་ལམ་ཁ་འགྲོ་ས་རེད་བ། ལམ་ཁ་བཞི་ཐོག་ཅིག་ཡོད་རེད། དེ་ནས་ཕར་འགྲོ་ན་ཡང་མ་སུ་རི་ལམ་ཁ་འགྲོ་ས་རེད། ཡ་དེ་ང་ཚོ་སང་ས་ར་ལམ་ཁ་འགྲོ་ས་རེད། འདི་དེ་ལས་བུདྡྷ་ཅོག་ལབ་རེད། དེ་ལ་སྟོན་པ་སྐུ་ཅིག་ཡོད་ར། ཚོང་ཁང་དེ་ཚོ་དཔེ་ཡར་རྒྱས་བཏང་ཤག་དེ་ནས་ཡ་སྔོན་མ་དེ་འདྲ་ཡོད་མ་རེད་དེ། འདི་ད་དེ་བིལ་ཌིང་ཆེན་པོ་ཞེ་པོ་ཞིག་འདུག་དེ། དེ་ཚོ་ཡོད་མ་རེད་ར། ད་དེ་པེ་ཊོལ་པམ་ཡོད་མ་རེད་ད། པེ་ཊོལ་པམ་དཔེ་ཡག་པོ་བཟོས་ཤག་བདེ་སྐྱིད་གླིང་ལ་ཕར་སི་ཊི་ཊེམ་པེ་ཊོལ་པམ་ཡག་པོ་དཔེ་བཟོས་ཤག་དེ་ད། ད་པེ་ཊོལ་པམ་མེད་ན་ང་ཚོ་བདེ་སྐྱིད་གླིང་འདི་ཚོ་དཀའ་ངལ་མི་འདུག་ལམ་ཁ་ལ་སྣུམ་བླུགས་ས་དེ་དཔེ་ཡག་པོ་བཟོས་ཤག་དེ། ཁྱེད་ཚོ་ཧ་གོ་གི། འདི་སྔོན་ལ་བདེ་སྐྱིད་གླིང་ཡིན་ན་དགེ་འཕེལ་གླིང་གཞིས་ཆགས་བུ་མོ་ཅིག་དེ་ཀམ་པི་ལེན་སྤྲད་ས་བུ་མོ་ཅིག་གིས་པེ་ཊོལ་ཡག་པོ་བླུགས་མི་འདུག་ལབ་ས་དེ་ས་ཆ་དེ་རེད་དེ། དེ་ག་རང་རེད། དེ་པཱ་ལགས་གྲོགས་མོ་ཐུག་སོང་། སྔོན་མ་ཁོ་ཡིན་ཇེ་པུར་གྱི་རོགས་པ་ར་དེ་ཐུག་སོང་ད། ཁོ་ཚོ་ཁྲུས་ཆུ་ཕུལ་ག་འགྲོ་དང་ང་ཚོ་ཁྲུས་ཆུ་ཕུལ་ག་ཡར་ཤི་ནས་འགྲོ་དེ། ད་དེ་ལ་པཱ་ལགས་གྲོགས་པོ་ཐུག་སོང་། ན་ཡ། འདི་ལྷ་ས་ཊི་བེཊ་ཀི་ཅན་འདུག་དེ་འབྲི་གུང་དགོན་པ་ལམ་ཁ་འགྲོ་ས་ལམ་ཁ་ཁ་ཐུག་ཁེལ་རེད། ལོ་དྲུག་འདུག་དེ་ལས་མི་དབང་པོ་གླིང་དང་ནམ་རྒྱུན་ནས་ར། ད་དེ་འགྱུར་བ་བཏང་ཤག་བོར་ཌི་དེ་ཚོ་དཔེ་ཡག་པོ་བཟོས་ཤག་ར། ཕྱི་ལོགས་ལ་བ་གི་བསྡད་ས་ནས་ཡག་པོ་བཟོས་ཤག་དེ་ནས་མ་ཁ་ཐུག་ཚུར་ཊར་ནིང་བྱས་ར། དེ་འབྲི་གུང་དགོན་པ་འགྲོ་ས་རེད། ད་ལྟ་པཱ་ལགས་ཁྱེར་བྱེད་དེ་ཤི་ད་ལམ་སང་ཁྱེར་ད་དེ། འབྲི་གུང་དགོན་པ་སླེབས་སོང་། འབྲི་གུང་དགོན་པ། ད་འབྲི་གུང་དགོན་པ་ཁྲུས་ཆུ་ཕུལ་ག་འགྲོ་བསྡད་ཡོད། འོ་འདི་ནས་ཡར་འགྲོ་བ་ཡིན་ན། ད་ག་ས་དེ། འདི་བོར་ཅིག་འདུག་དེ་ནས་ཡར་འགྲོ་ན་ཡ་དབང་སྒོ་སློབ་གྲྭ་ཡོད་རེད། དབང་སྒོ་སློབ་གྲྭ། འདུག་དེ་ནས་ཁང་པ་འདི་ཚོ་བིལ་ཌིང་བིལ་ཌིང་ཡོད་ས་ད་འོང་དེ་ཡོད་ར། འདི་ནས་ད་དབང་སྒོ་སློབ་གྲྭ་རེད། ད་དེ་འབྲི་གུང་དགོན་པ་དེ་སླེབས་ས། འབྲི་གུང་དགོན་པ་ནང་ལ་ཚུད་འགྲོ་གི་རེད། ད་འདི་ཁོང་ཚོ་གི་གྲྭ་པ་དེ་ཚོ་བྷ་སི་ཀེ་ཊི་བོལ་རྩེ་ས་འདུག་ཨ་ནི་ཡ། འབྲི་གུང་བཀའ་འགྱུར་གཙུག་ལག་སློབ་གཉེར་ཁང་ཟེར་ད་འདི་རེད། འདི་སྔོན་མ་བཟོས་ཚར་མི་འདུག་ད་འདི་བིལ་ཌིང་པོ་ར་གཏོར་ར། ད་དཔེ་ཡག་པོ་བཟོས་ཤག་འདི། འདི་འདྲ་ཡག་པོ་བཟོས་ཤག་དེ་འདི་གཏོར་ར་འདི་ཕར་ཕྱོགས་ཅིག་ད། དེ་ཁོང་ཚོ་གི་ཚོང་ཁང་རེད། འབྲི་གུང་དགོན་པ་གི་ཚོང་ཁང་། དེ་ནས་ཡར་འགྲོ། ད་དེ་ཡང་དགོན་པ་ངས་འགྲོ་བར་དེ་འདུག་བྱས་ནས། པ་ལོ་དང་ཅོག་ལ་ཆར་འགྲོ་དེ་ཤོད། ད་མི་འདི་ཚོ་དྲིན་ཆུ་པོ་ག་འགྲོ་དུས་ཡ་སྐབས་ཐོག་དེ་ནས་ཡར་འགྲོ་དགོན་པ་གི་རྒྱལ་སྒོ་ནས་ཡར་འཛུལ་འགྲོ་ར་མར་ལོག་ཡོང་དུས་དེ་ནས་མར་ལོག་ཡོང་གི་མང་ཆེ་ཤོར་ཀ་དེ་ག་ལ་དགོན་པ་མཐོང་ད་དྲིན་ཆུ་བས་ས་འོ་འདི་རེད། དེ་ཡར་འགྲོ་དགོས་དེ་ར། འདི་སྔ་མ་ཡིན་ན་དེ་ལས་འབྲི་གུང་སྐྱབས་མགོན་ཡོད་ར། དེ་བཞུགས་ས་གཟིམ་ཆུང་འདི་རེད་དེ། དེ་གཟིམ་ཆུང་རེད། སྔ་མ་དེ་བཞུགས་འབྲི་གུང་སྐྱབས་མགོན་གཟིམ་ཆུང་འདི་རེད། ད་འདི་རྒྱབ་ལོགས་འདི་ཡེ་ཤུ་གི་སློབ་གྲྭ་རེད། ཡེ་ཤུ་གི་སློབ་གྲྭ། རྒྱབ་ལོགས་འོ་འདི་རྒྱབ་ལོགས་འདི་ག་ལ་འོང་གི་སློབ་གྲྭ་ཡོད་ར། ད་དགོན་པ་འདི་ཡར་འཛུལ་འགྲོ་དགོས་རེད་བྱས་ཏེ། དགོན་པ་སླེབས་སོང་། ད་ལྟ་གྲྭ་པ་འགའ་ཤས་སྙིང་རྗེ་གཙང་མ་བཟོས་ཏེ་ཟེར་ཏེ་རྩྭ་རོ་ཡིན་ཏེ། དེ་བར་གྲྭ་པ་ཤ་ར་ན་དེ། ད་དེ་ཀུ་ཤུ་དེ་དེ་བྱས་པ་རྩྭ་གཏུབ་པའི་གི་མི་ཤིང་བཏང་དེ་ཞིག་དེ། བཏང་སོ་ལས་མི་ཤིང་ཧོར་ལས་དེ། ཤིང་སྡོང་རྙིང་ཆུང་པོ་དེ་དེ། འདྲ་ཞིག་དེ་ལས། མ་ཎི་དུང་དཀར། དགོན་པ། དེ་ཨོ་རྒྱན་ལྷ་མོ་ལ་ཕེབས་ཀྱི་འདུག་ཨ་ནེ་ཚོ། ཕྱག་སེམས་ཅན། ཨོ་རྒྱན་སློབ་གྲྭ་འདི་རྒྱབ་ལོགས་འདི་དེ། འགྲོ་འགྲོ། ག་རེ་རེད། འདི་ནི་ས་ཆེན་པོ་ཅིག་ཡོད་རེད། ཆུ་དོང་པ་དེ་སྐད་ཆ་ལབ་ད། ད་འབྲི་གུང་དགོན་པ་གི་ཨབ་ཅི་ཡོད་ནི་མེད་ནི་ཕ་གི་ལ་ང་ཚོ་དྲིན་ཆུ་བོ་འགྲོ་མི་དེ་ཚོ་ག་བ་འགྲོ་ཡོད་ནི་དེ་ནི། ད་ཕྱི་གི་ག་འགྲོ་འགྲོ་ཚང་མ་དེ་དགོན་པ་དེ་ལ་ཡ་ད་སོ་སོ་གི་དེ་དྲིན་ཆུ་བོ་ག་ཡོད་ཚང་མ་དེ་སླེབས་པ་ར། དེ་ད་ད་ངས་ཁྱོད་ཚོ་སྟོན་དགོས་ལ་ང་འདྲ་ཟེར་དུ། ནང་ལོགས་འགྲོ་ཡ། ཨོ་འདི་རེད། འདི་ཆུ་ལོག་འདི་ལས་དེ། འབྲས་བུ་འདྲ་བོ་ཅིག་ཆེན་པོ་ཞིག་བཟོས་ཤིག་ངོ་མ་ཡོད་མ་རེད་ཁོ་ར། དེ་ཚོའི་རྩ་བོ་ར་ཞིག་མ་སྤེལ་བ་རེད། ཡག་པོ་བཟོས་ཤག་ལས་དེ་མི་དེ་སུ་ཡིན་ནམ། ད་འདི་ཁང་པ་འདི་ཁང་པ་མང་པོ་ཞིག་བྱས་དེ་ལ་བོད་པ་པའི་ཕལ་ཆེར་མི་ཚང་བཞི་ལྔ་ཞིག་ཡོད་ས་ཡོད་དེ། དེ་ནང་ལ་ཚང་མ་ཡོད་ད། ག་ས། ཚོང་ཁང་དང་རྩེད་མོ་རྩེ་ས་དང་ཚང་མ་ཡོད་དེ་ནང་ལོགས་ལ། དེ་དུ་བིལ་ཌིང་དང་དེ་ལམ་ཁ་དེ་སང་སི་ཐ་ར་གི་ལམ་ཁ་ལ་གི་རེད། འདི་ལ་ཡར་གི་དེ་དེ་ལོས་འགྲོ་རེད་ད་དེ་ནས་པ། ད་ལམ་ཁ་རྗེས་ས་རྒྱ་རུ་ཚུར་ཤིང་ནགས་ཀྱི་མཐོང་མི་འདར་ཤིང་ཡ་གི་ལ་ཡ་འབྲི་གུང་གི་མཚམས་ཁང་ཡོད་རེད། ཆ་ཟེར་ཟེར་ཞིག་དེ་གོ་ལོ། ཞུ་སྨོན་ལམ་རྒྱག་ས་ད་དེ་གོ་ལོ་ག་རེ་རྒྱག་ན་རང་ཞིག་སྲིད་གསུམ་དབང་དུ་འགྲོ་བ་མ་ལུས་སྐྱོང་། སངས་རྒྱས་སྟོང་གི་བསྟན་པའི་སྲུང་མ་མཛོད། འགྲོ་བའི་བསམ་པ་ཆོས་བཞིན་སྒྲུབ་མཛད་མ། ཡེ་ཤེས་བསམ་གྲུབ་ཨ་ཅེ་ཕྱག་འཚལ་བསྟོད། ད་དེ་ཁྲེན་ཆོས་པུས་ཡོད་ནི་མེད་ནི་རེད། ད་ཞོགས་ཀའི་འབྲི་གུང་དགོན་པ་ལ་ཁྲེན་ཆོས་པུས་བ་འགྲོ་ར་ཁྲེན་ཆོས་པུ་ར་དཔེ་ཡག་པོ་ཚར་སོང་ར། ཡག་པོ་གྲུབ་སོང་། དེ་ནས་བར་ནང་ལ་ལོག་འགྲོ་བསྡད་ཡོད། ལགས་སོ་ཚང་མ།